ཨོ་ཀེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ངའི་སྐྲ་འདི་ཏིས་བཟོ་ལྟ་བཟོ་འོ་དོ་རོ། རྣམ་པ་ཚོ་ལྟ་ཡ་གྲ་སྒྲིག་རོ། གཅིག་གཉིས། གསུམ། Love was a lost art till you showed me some sanctuary. Now I never wanna let you go, never gonna let you go until we're both old souls running out for love. You were there with open arms when I thought love was a lost art. When I thought love was a lost art. ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་རྣམ་པ་ཚོ་ད་ལྡི་ལི་ལ་བསྡད་མཁན་ཡིན་ན་ཚང་མ་ཧ་གོ་གི་ཡོད་པ་རེད། ཨ་ནི་ད་ལྟ་སྐྲ་གཏུབ་ས་ཨ་ནི་ཡག་པོ་ཨ་ནི་སྤུས་དག་པོ་གཏུབ་མཁན་ད་ལྟ་ཀ་བ་སེ་ལུན་ཁོ་རང་འདྲ་པོ་འདུག་སེ་འགྲོ་ཡ་ཡིན། ཨ་ནི་ཁ་སང་ནས་ད་ལྟ་བལ་ཡུལ་ནས་བྱས་ནས་ད་སྐྲ་མ་གཏུབ་ནས་ཟླ་བ་གཅིག་ལྷག་ཅིག་འགྲོ་སོང་ར། སྐྲ་གཏུབ་པའི་ཆེད་མཉམ་དུ་ད་ང་སྐྲ་འདུག་གཏུབ་པ་ཡིན་དེ་འདྲའི་གཏུབ་པ་ཡིན་ང་ཁོ་ལ་གལ་དགོས་ཅིག་ལབ་པ་མིན། ཨ་ནི་ཁྱོད་རང་ངའི་གདོང་པ་ལ་ལྟ་བྱས་ནས་ཨ་ནི་ག་རེ་ལེན་པོ་འདུག་ཨ་ནི་འོ་འདི་གཏུབ་ནས་ང་འགྲིག་ས་རེད་ལབ་ཡིན་ར། ཁ་ཐུག་ཕར་འགྲོ་ཨ་ནི་ཁོ་རང་ལ་གཏུབ་རོགས་བྱེད་ལབ་ཡིན། མཉམ་དུ་ངས་ཁོང་ཚོ་ལ་ཅིག་ཁོང་ཚོ་སྐྲ་གཏུབ་ས་དེ་ལ་ཨ་ནི་ག་རེ་ག་རེ་ཡོད་རེད། ཨ་ནི་བུ་གཅིག་པོ་མ་རེད། བུ་མོ་གི་སྐྲ་ཚོན་ཁྲ་བཏང་ཡ་ནས་རེད། བུ་གི་སྐྲ་ཚོན་ཁྲ་བཏང་ཡ་ནས་ཆ་ཚང་ཁོང་ཚོ་ལ་འདུག་རོ། ལགས་སོ། ཨ་ནི་ཚང་མ་མུ་མཐུད་གཟིགས་རོགས་བྱེད། ཕར་ཁ་ཐུག་མཇལ་རོ། འདུག་བྱས་ནས་ད་ཅི་ལབ་པ་ནང་བཞིན་གྱི་ད་ལྟ་ཀ་བ་སེ་ལུན་ལ་འདུག་སླེབས་བསྡད་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ཧ་གོ་བ་རེད། ཀ་བ། ད་ངས་ཅི་འདིར་ད་ཀ་བ་ང་ལ་ཡ། འདི་སྐྲ་ཨ་ནི་འགྲོ་རེད་རོ། ད་སྐྲ་ང་ལ་འདི་འདྲས་གཏུབ་ལབ་ཡ་མེད་རོ། འདི་སའིཌ་ནས་གཏུབ་སྒང་ནས་གཏུབ་ང་ཚོ་ནམ་རྒྱུན་ལབ་འོ་རོ། ཨེ་འདྲས་མ་ལབ་པ་བྱས་ད་ཁྱོད་རང་ངའི་གདོང་པ་ལ་ལྟ་ནས་ཡོ་སྐྲ་ག་རེ་ལེན་པོ་འདུག་ག་རེ་གཏུབ་ནས་འགྲིག་ས་རེད་ད། ཡིད་ཆེས་ཡོད་ལབ་ཡིན་ཅོ། ཡ་ཡ་ཡིན་ད། འོ་འདི་གཏུབ་ཡ་རེད་ད། ལགས་སོ། ག་རེ་གཏུབ་ནས་འགྲིག་རོ། ག་རེ་གཏུབ་འགྲིག་རེད་ད། འདི་མ་རེད་ད་ཡ་གདོང་པ་ལ། ཨ་ལེ་ཡ་ཡ། སྐད་ཆ་ཅིག་ཉག་གཞན་པ་གཏུབ་ཡ་ཅོ་འདི་སྐྱིད་པ་ནས་འདྲ་བཏང་ཡ་མ་རེད་ད། ནོར་མལ་ད་ངའི་གདོང་པ་ལ། ཡ་ཡ། ད་ག་རེ་ག་གུམ་ལེན་པོ་ཡོད་ས་རེད་ད་ཁྱོད་རང་ལྟ་ད་རོ། ཨོ་ཁེ། ཨ་ནི་འོ་འདི་གཞི་བཟུང་གིས་ཁོ་རང་གཏུབ་ཀྱི་རེད། ཡ། ཡ་འགོ་བཙུགས་ཀྱི། ཧོ། ཡ་ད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 ་རྐུབ་ཡར་ལྡན་རོ། ད་ལྟ་བ་རོ་ག་འདྲས་ཆགས་ཀྱི་འདུག་ཨེ། ད་ལྟ་ཨེ་འདྲས་འགྲོ་ཆུ་རེད་ད། ཧ་ལོ། ད་འགོ་ཚུགས་ཡོད་མ་རེད་ད་ག་འདྲས་གཏུབ་ཀྱི་ཡོད་མེད། ལོང་། ཡིད་ཆེས་ཡོད་ལབ་ཡ་ཅོ་ཡ། རྒྱང་ར་ལྟ་ཚུལ་རྒྱང་ར་ལྟ་ཚུལ་གཅིག་གཉིས་གསུམ་གྲོགས་པོ་ཁ་དེ་བཙུམ་རྡོ་ཁའི་ལས་སུ་སྤང་གི་རྔ་མ་རྐུབ་ནང་ལ་ཁུམ་ཡེ་རྐུབ་སྒང་ལ་ནུམ་ཕྱི་ནས་དངོས་གནས་བྱུང་བའི་སྒྲུང་བཤད་དགོས་ཡ། མགོ་སྐྲ་གཏུབ་པའི་གཅིག་པུ་མ་རེད་གཞན་པ་ག་རེ་ག་རེ་བྱེད་དགོས་རེད་འདི་ལ། དེ་ལ་སྐྲ་ང་ཚོ་ཡིན་གྱི་རེད་མིན་སྐྲ་རུ་སྐྲ་རེད་བ། ཡིན་ནའི་སྐྲ་ཁོ་ར་ལ་ཚོན་ཁྲ་ཆེ། ཨ་ནི་སི་མུ་ཐིང་དང་སི་ཊེ་ཊ་ནིང་རུ་དང་ཨ་ནི་ཧེར་སི་པ་ཆེ། ད་མེན་ངའི་ཕོ་ཀ་སི་དེ་སྐྲ་གཏུབ་པའི་ད་ཀ་ལར་རེད། ཀ་ལར་རིང་རེད་བ། ད་དེང་སང་ད་ལྟ་ང་ཚོ་གཞོན་སྐྱེས་རྣམས་ཆ་བཞག་ན་སྐྲ་ད་ཀ་ལར་ག་འདྲ་དར་གྱི་འདུག་མང་ཆེ་ད་ཁྱེད་ཧ་གོ་རོགས། ཀ་ལར་ལ་དེ་མི་མང་ཆེ་ད་ཨེཤ་ཊུ་གོ་ལེ་ད། ཨེཤ་ད་སྙིང་རྗེ་མོ་ཡོད་རེད་བ་ཀ་ལར་ག་འདྲ་ཅིག་མེད་ནས། དེ་ནས་ཁོ་ད་ལ་སི་ཊིང་ཡོད་མ་རེད་མི་གི་རྗེས་ལ་བ་རི་ཨེཤ་ཊུ་དང་དེ་ཚོ་ཊེན་ཌི་རེད་ཁོང་ཚོ་འགྲོ་བསྡད་རེད། བུ་མོ་ལ་ཡིན་བུ་ལ། བུ་མོ་ལ། ཕུ་རུ་ཡིན་ན་ཡང་ཨེཤ་སོལ་ཊ་ཨེན་པེ་པར་རུ་དོ། ཨེཤ་ཊུ་ཟེར་ཅིག་ཡོད། བུ་ལ་ཡང་སྐྲ་ཐུང་ཐུང་ལ་ཨེཤ་རང་ད་བེ་སི་ཊི་རེད་ཤི་ཡུ་ནིག་ཊུ་རོ། གཞན་པ་དེ་ཚོ་ད་བུ་མོ་ད་བ་ལི་ཨེཤ་ཊུ་རེད། ག་ཚོད་ཡོད་བུ་མོ་འགྲོ་ཆ་བཞག་ན་རྒྱུན་རིང་ལོས་ག་ཚོད་ཟིན་ཡིན། བུ་མོ་ད་ད་བཏང་ན་ཤི་མ་ཤི་ངེས་རུ་བ། ཅིག་བཏང་ངེས་ཡིན་ཨེག་སི་པི་རི་ཡན་སི་རེད་བ། ཨེག་སི་པི་རི་ཡན་སི་ག་ཚོད་མང་ཡོད་ནས་ག་ཚོད་ཀྱི་ཀ་ལར་ཕེ་ཌ་ཆགས་དུས་མགོ་ཡག་པ་ཚོད་མི་གི། འདིའི་ཀ་ལར་ཕེ་ཌ་ཆགས་དུས་ཙམ་འདི་གམ་སི་སྙིང་རྗེ་མོ་འདི་གི་ཡོད་ཧ་གོ་ར། ཁ་ཤས་དང་ཀ་ལར་བཏང་ཨེ་ཡང་རྗེས་ལ་ཀམ་པི་ལེན་དུ་ལི་དོ་ཡ། ཀ་ལར་ནམ་ས་ཅིག་ཆེ་སོང་ངེས་ཆེ་སོང་ཁ་ཤས་ཡང་ཀ་ལར་ཕེ་ཌ་ཆེ་རོ། པེ་ཤ་ཡག་པོ་བཟོས་ཕ་མ་སྤུན་ཀྱག་བཟོས་གོས་ལོག་ཡག་པོ་གྱོན་ཡག་པོ་རེ་ཁྱོད་མི་དགའ་ན་ཆོས་སུ་ཡིས་སུ་ལ་ཉོས་སུ་ཡིས་སུ་ལ་གནོད་ཞོགས་པ་ཉི་མ་འོད་ལག་པ་ལ་སྤོས་གཅིག་ཁྱེར་ནས་ཁྱོད་ཀྱི་རྫུན་མ་ཤོད། དང་པོ་ པོ་དེ་ཁོང་ཚོ་ཆོག་དེ་རྗེས་ལ་ཕ་མ་གཉིས། ང་ཚོ་གྲོགས་པོ་གསུམ་གསུམ། སྲས་ཀྱི་ཨ་མ་གསུམ་གསུམ། ཆུང་བ་ནི་བཞི་ཨི་ཡ། རྩེ་ཕོ་བྲང་པོ་ཏ་ལ། སྐུ་ཕྲེང་ལྔ་བ་ཞིག་ནས་བོད་དེ་འཛམ་གླིང་ཡོངས་ལ་ཁྱབ་སོང་། དྲུག་སྒང་ལ་གསུམ་བསྒྱུར་ནས་དཀའ་ངལ་18་མ་བཟོད་མ་ཤེས། བདུན་སྒང་ལ་གསུམ་བསྒྱུར། ཡོ། ད་ངས་འདི་ད་ད་ནི་བཟོས་རོ། མེན་འདི་ཚོ། ཁོ་རང་སི་ལོབ་ཚ་བོ་དེ། ཚ་བོ་ཨ། ད་ནེ་ཅུ་རལ་འགྲོ་གི་དོ། འདི་གང་ཚ་ཕེ་ཌི་བྱས། གཙང་མ་ཕྱིན། ད་50%་ཚར་ཚར་རོ། ད་50%་ཚར་ཚར་ད། ད་སྒང་འདི་ཅིག་བཟོ་ལྟ་ཅིག་བཟོ་རོ། ད་མེན་འདི་ག་རེ་ལབ་ན་ང་ཚོས་ཀྱི་ག་རེ་ལྟ་དགོས་ལབ་ན། ཁོས་དང་པོ་སླེབས་དུས་ཙམ་ནས་སྒོར་སྒོར་རེད་དེ་རེད་མི་འདུག་ད་ཁ་ཐུག་ཆགས་སོང་། རེད། ཁ་ཐུག་དང་པོ་ཨ། ད་ཁ་ཐུག་སི་ལོབ་བསྡད་དུས་ཙམ་ནས་འདི་མེན་སྐྲང་གི་རེད་དང་ཤོས། དང་ཤོས་འདི་བོད་དུས་ཙམ་ནས་ཁ་ཅིག་ལབ་ན་གདོང་བཟོ་ལྟ་འགྱུར་བ་འགྲོ་གི་རེད། མེན་འདི་སྐྲབ་ཤོས་དགོས་རེད་ད། འགྲོ་ཤི། ད་མཐུག་པོ་རེད་ད། སའིཌ་བྱས། ཨོ་སའིཌ། འདི། ཨོ། Wow. Finish. Wow. ད་དེ་ངས་ལ་རྡོག་རྡོག་རུ་དུ་མེད་ཤེས་ས། ད་ཚང་མ་ནེ་ཅུ་རལ་སྐོར་བསྡད་ཡོད་དེ། Perfect. Thank you. ཐུགས་རྗེ་ཆེ། ཨོ་ཁེ། ད་རྣམ་པ་ཚོ་ག་འདྲས་ཆགས་སོང་། ད་སྐྲ་དེ་དེ་དང་པོ་ངར་དོམ་འགྲོ་ཞིག་འདུག་ད་ཧི་རོ་འགྲོ་ཆགས་ལ། ཨ་ནི་ད་ད་ལྟ་ང་འདུག་བྱས་ནས་སྐྲ་གཏུབ་པའི་རོ། ཨ་ནི་རྣམ་པ་ཚོ་མཇུག་མ་ད་སྤྱིར་བཏང་ད་མན་ཇུ་ཊི་ལ་ཡོད་མཁན་ད་ཚང་མ་ཧ་གོ་གོ་རེད། ཡང་དམིགས་བསལ་གྱི་ཕྱི་ལོགས་ལེན་མཁན་འདྲ་བོ་ད་རྣམ་པ་ཚོ་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་འདིར་ཕེབས་རོགས་བྱེད་རོགས། ཨ་ནི་སྐྲ་གཏུབ་པའི་གཅིག་པོ་མ་རེད། ཁོ་རང་གིས་ཡང་ཅིག་གི་སྐྲ་འདི་འདྲས་གཏུབ་ན་ཡག་པོ་འདུག་ལབ། ད་ལྟ་འདི་ངས་འདི་འདྲས་གཏུབ་ལབ་ལབ་བཞག་གི་ཡོད་འདྲ་གལ་མ་རེད་རོགས་ག། རེད། འདི་ཁོ་རང་རང་གིས་ངའི་གདོང་པ་ལ་ག་རེ་ལེན་པོ་ཡོད་ད་ག་རང་ཁོ་རང་གིས་གཏུབ་སོང་རོགས། ཨ་ནི། Thank you. དེ་ཅན་ཆ་སོ་པད། པད་ཅན་ཤི། ཡ། ཨ་ནི་ག། Thank you. ཐུགས་རྗེ་གནང་། ཨ་ནི་དམིགས་བསལ་གཅིག་ལབ་ཡ་ཡོད་ད་ངེད་ཀྱི་བི་ཝར་དེ་ཚོ་ལྟད་མོ་བཏང་ངེས། ད་ཡིན་ནའི་ད་ཨེ་འདྲ་རུ་ཅི་རེད་ད། མར་ཀེ་ཊིང་རུ་ཅིག་སྐད་ཆ་བཤད་ན་ར། དེང་སང་ཏིས་བྱེད་ངེད་ཀྱི་ད་ཌིས་ཀའུན་ཊི་ལ་མང་པོ་སྤྲད་ཡོད། ག་ལ་ན་ད་ལོག་ཌའུན་གྱི་མི་ཚན་ཚོ་ཨིན་ཤ་བོ་བྱས་ཡང་པེ་ཤ་ཏིས་དཀའ་ངལ་འཕྲད་དེ་ར། ཨ་ནི་སུ་ཡོང་ནས་ཏིས་ད་ཅིག་ལྕགས་དང་འདུག་ལ་ན་ད་ལྕགས་ཡོད་ར། འོ་འདྲ་འདྲ་བོ་ཅིག་ཨ་ནི་ཚང་མ་ལ་སྙིང་ནས་བརྗེ་མོ་བཟོས་ད། ང་རའི་ཚོང་བྱས་ཁོང་ཚོ་ལ་ད་བཟོ་དགོས་བཟོས་ཚང་མ་རོ། ཨ་ནི་འོ་འདྲ་རོ་ཅི་དེང་སང་ད་སུ་ཡོང་ནས་ནི་ཝེལ་ཀམ་ཡིན་རོ། ལགས་སོ། ཨ་ནི་རྣམ་པ་ཚོ་ད་ལྟ་གོ་ཡོད་རེད། ཨ་ནི་སླེབས་པ་ཡིན་ན་དམིགས་བསལ་གྱི་ཨ་ནི་ཌི་སི་ཀའུན་ཊི་འདུག་ད་ལས་སོ། རེད། ལགས་སོ། ཨ་ནི་ད་ག་རང་བཞག་ཡིན་རོ། འདུག་བྱས་ནས་ང་གཉིས་ཏིས་མཉམ་དུ་ཡང་ཏིས་སྐད་ཆ་བཤད་ཡ་ཁ་ཤས་བྱོས། འདི་ནང་ལ་བསྟན་ཡོད་མ་རེད་ད་ལ། པ་རའི་ཝེ་ཊི་ཊོག་འདི། པ་རའི་ཝེ་ཊི་ཊོག་རེད། ང་ཚོ་མེནས་ཊོག་ལས་བྱོས་རེད་ལ། ཡ་ཡ་ནི་ཚང་མ་མཇལ་མཇལ། ཨོ་ཁེ། ད་དེ་རིང་གི་ང་ཚོ་ག་བ་སེ་ལུན་གྱི་བརྙན་ཐུང་འདི་འདུག་བྱས་མཚམས་བཞག་ཡ་ཡིན། རྣམ་པ་ཚོ་ཡིན་གཅིག་མིན་གཅིག་ལྡི་ལི་ཡོད་མཁན་ད་ཧ་གོ་གི་རེད། ཡང་ཕྱི་ལོགས་དེ་བ་སླེབས་པ་ཡིན་ན་ད་ལྟའི་ཆ་ལ་ཁོ་རང་གིས་ད་ལྟ་གོང་དེ་བཅག་གི་ཡོད་ལབ་ནས་ལབ་སོང་རོ། ཨ་ནི་ད་དེ་རིང་གི་ད་ལྟ་སྐྲ་དངོས་གནས་འདོད་པ་ཁེངས་པ་ཅིག་ཅི་ད་ངེད་ཀྱིས་འདི་འདྲའི་གཏུབ་འདི་འདྲའི་གཏུབ་གེ་སྐུ་ཅིག་ལབ་མེད། ཨ་ནི་ཁོ་རང་གིས་ག་རེ་གཏུབ་པ་དེ་ང་རང་འདུག་སེ་འདོད་པ་ཁེངས་སོང་རོ། ལགས་སོ། ཨ་ནི་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་བྱས། མཇུག་མ་རྣམ་ལྡི་ལི་འདི་བ་ཕེབས་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ག་བ་སེ་ལུན་ལ་འདུག་སེ་ནི་ཐད་རོགས་བྱེད་ལབ་ཞུ་ཡ་ཡིན། ད་ལྟའི་ཆ་ལ་ཁོ་རང་གིས་དེ་ཞིག་ཚང་མ་ལ་ཕྱེད་ཆག་ཡོད། ཌི་སི་ཀའུན་ཊི་ཡོད་ལབ་ཁོ་རང་གིས་འདུག་སེ་ལབ་སོང་། བི་ཌི་ཡོ་ནང་ལ་ལབ་སོང་། ངས་བསྐྱར་དུ་འདུག་སེ་ལབ་ཀྱི་ཡོད། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། མ་འཇུ་ཏི་ལ་ནས་འདི་གི་རྗེས་ལ་སང་ཉིན་བརྙན་ཐུང་ཡང་ཡག་པོ་ཅིག་སླེབས་ཡོད། ད་ལྟ་ང་གལ་པོ་ཞིག་ལབ་ཡ་མེད། སང་ཉིན་རྣམ་པ་ཚོ་མཐོང་གི་རོགས། ཨ་ནི་ང་ལ་རྔན་པ་ཅིག་རག་སོང་། རྔན་པ་ག་རེ་རག་ཡོད་མེད་ཨ་ནི་སྟོན་གི་རོགས། ལགས་སོ།